ལྷན་རྒྱས་ཚང་མ་ལ་དྲ་ཡབ་བཀྲ་ཤིས་ངོས་ནས་ཨ་ནི་བཀྲ་ཤིས་བདེ་ལེགས་དང་ཁྱེད་རྣམ་པ་ཚང་མ་ཨ་ནི་སྐུ་གཟུགས་གསལ་ཐང་ཡིན་པའི་ཨ་ནི་རེ་བ་ཡོད། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན་ཨ་ནི་ཐོབ་རྒྱག་རྒྱུ་རོགས་ཆགས་སོང་དེ་དོ། ང་ཚོ་ཕ་གིའི་རི་སོར་འདྲ་བོ་ཅིག་ཡོད་རེད་ཟེར། རི་སོར་དོ། ཨ་ནི་ཆུ་རྐྱལ་ས་དང་དེ་འདྲ་ཡིན་རྒྱུ་དེ་ནི་དོ། འོ་འདི་ལ་འགྲོ་ཡག་གི་པི་ལེ་ནིང་འདྲ་བོ་ཅིག་ཆགས་སོང་། ཨ་ནི་འདིའི་སྐོར་ལ་བརྙན་ཐུང་ཅིག་བཟོས་ན་བསམ་སོང་དོ། ཨ་ནི་སྤྱིར་བཏང་ང་ད་ཚར་དང་པོ་འགྲོ་གི་ཡོད། ཨ་ནི་ང་དང་ང་འདྲ་བའི་ཨ་ནི་གཞིས་ཆགས་དེ་ནང་ལ་འགྲོ་མ་མྱོང་རྒྱུ་དེ་འདྲ་ཡོད་ཀྱི་རེད། ཨ་ནི་དེ་ཚོ་ལ་མ་འོངས་པར་འགྲོ་ཡ་དེ་འདོད་པ་དེ་འདྲ་ཡོད་ན་ར་ཨ་ནི་དེ་ཚོ་ལ་ཐུགས་ཕན་གསོས་ཀྱི་རེ་བ་ཡོད་ར། ཨ་ནི་དེ་མ་ཟད་པའི་ཨ་ནི་གཞན་པ་ཨ་ནི་གཟིགས་མོ་གཟིགས་མཁན་ཁྱེད་རང་ཚོ་ཡིན་པས་ན་ཨ་ནི་ས་ཆ་དེ་ག་འདྲ་འདུག་ཨ་ནི་མ་འོངས་པར་གཞིས་ཆགས་དེ་བ་སླེབས་ཟིན་ན་ཨ་ནི་འཆམ་པ་འགྲོ་ན་འགྲོ་ས་ག་འདྲ་འདུག་ཨ་ནི་ལྟ་ཡའི་ཆེད་དུ་ད་དེ་འདྲ་ཅིག་བཟོས་ཡ་ཡིན། ཨ་ནི་ད་དེ་ནས་ད་ལྟ་ཐོན་འགྲོ་ཡ་ད་ལྟ་ཆུ་ཚོད་10་དང་ཕྱེད་ཀ་ཙམ་འགྲོ་གི་རེད་ཤག་དོ། ཨ་ནི་ཆུ་ཚོད་11་ཙམ་ཐོན་ཡ་ཡིན། ཨ་ནི་ཁ་ཐུག་ཕ་གི་ནང་ཐུག་ར། ང་ཚོ་ཕ་གི་རི་སོར་དེ་ལ་ཐུག་ར། ཨ་ནི་གལ་སྲིད་ལམ་ཁ་ལ་བི་ཌི་ཡོ་འདྲ་མཇལ་ར་ན་ཨ་ནི་ཀྱི་མ་ཀྱི་མ་ལ་ལམ་ཁ་ཚོ་སྟོན་གི་སྟོན་གི་བྱེད་འོ་ར། ལགས་སོ། ཨ་ནི་ཚང་མ་ལོ་ཨ་ནི་གཟིགས་མོ་ཨ་ནི་སྤྲོ་བོ་བྱས་ནས་གཟིགས་རོགས་གྱིས་ཞུ་ཡ་ཡིན། ལགས་སོ། ཨོ་ད་ཀེམ་ནས་མར་ཐོན་འགྲོ་གི་ཡོད། ད་ལྟ་ན་ང་ཚོ་གཞིས་ཆགས་ལ་ལམ་ཁ་བཟོས་བསྡད་ཡོད་རེད། ད་འདི་ཨེ་ཝི་ལེཇ་ནས་ཕར་ཨུ་ཊི་པ་ལ་ག་ཅིག་ཀ་ཅ་ལམ་ཁ་དེ་རེད། ད་ལྟ་ན་འདི་ལམ་ཁ་བཟོས་དང་བཟོ་བཞིན་པ་རེད་ད་ལྟ། ཨོ་ད་འདི་ང་ཚོ་ཨུ་ཊི་པ་ལ་ནས་ལོ་ཀོ་ན་རི་ག་ཅིག་ཀྱི་མ་ལམ་ཁ་དེ་རེད། ད་འདི་ལ་ཊར་ནིང་འདྲ་མང་པོ་ཡོད་དོ། འདི་ལ་མོ་ཊ་དེ་ན་ཨེག་སི་ཌེན་དེ་ན་མང་པོ་ཤོར་ཡོད་རེད། ཨོ་ད་ང་ཚོ་ཧ་ནུ་སླེབས་སོང་། ད་དེ་ཁང་པ་དེ་དེ་རེད། ཁ་སང་ང་ཚོ་སྔོན་མ་ཀོ་བིད་19་ག་ཅིག་ཨ་ནི་ཅེག་བྱེད་ག་འགྲོ་ས་དེ་རེད། ད་དེ་ཧ་ནུ་ནས་ད་ལམ་ཁ་དེ་ཕར་འགྲོ་ན་ད་ཊག་ཅིག་འདུག་ད་དེ་ནས་ཕར་འགྲོ་ན་ཀོ་ལེ་གལ་འགྲོ་དགོས་རེད། ཨ་ནི་ད་ནི་ང་ཚོ་དེ་ནས་ཚུར་སླེབས་འོ་འདུག་དེ་ནས་ཚུར་སླེབས་ན་ཧ་ནུར་ག་ཅིག་ཨ་ནི་མེན་སི་ཊི་དཀྱིལ་ལ་འཛུལ་འགྲོ་དགོས་རེད། ད་རིང་འཚང་ཁ་ཞེ་དྲག་མེད་འགྲོ་འགྲོ་ཡི་འདུག་ཉི་མ་ཡི་ཚ་བོ་སུ་དེ་རིང་དོ། ག་རེ་ཡིན་ན་མིན་ན། ད་དེ་ཁང་པ་ལྗང་གུ་ཅིག་དོ། དེ་ཁང་པ་ལྗང་གུ་དེ་རེད་ཤག་ད་ན་དེ་ཧ་ནུར་ག་ཅིག་ད་ན་དེ་བྷས་སི་ཊེན་ཌི་རེད་ཤག་དེ་དོ། དེ་ཁང་པ་དེ་བྷས་སི་ཊེན་ཌི་རེད་ཤག་འདི་ལ་ལམ་ཁ་གཅིག་ཕར་འགྲོ་ས་གཅིག་འདུག་ར། དེར་མ་འགྲོ་བ་ཅིག་ལམ་ཁ་དེ་ནས་ཁ་ཐུག་འགྲོ་འོ་འདུག་དེ་ན་ང་ཚོ་འགྲོ་ས་དེ་དེ་ནས་ཕར་འགྲོ་ཡ་མི་འདུག་དེ་ནས་ལམ་ཁ་ཁ་ཐུག་འདུག་ཁ་ཐུག་ནས་འགྲོ་ཡ་རེད་ཤག་ཨོ་ད་ང་ཚོ་ག་ཅི་ཌེ་སི་ཊི་ནེ་ཤན་སླེབས་སོང་། ང་ཚོ་འགྲོ་ས་དེ་ལ་སླེབས་སོང་། ད་དེ་ཡུན་དུ་བཅུག་འགྲོ་འདུག་ཕྱི་ལོགས་དེ་ལ་དེ་ནས་སུ་མིང་པུལ་འགྲོ་ཅིག་བཟོས་ཡོད་ཟེར། དེ་ད་འདི་རེད་དེ། ད་དེ་ས་ཆ་དེ་ག་རེ་ལབ་ན་འདི་རེད། གི་རིན་ཀར་པེཊ་ཡིན་ན་ཅིག་ལབ་ཀྱི་འདུག་གི་རིན་ཀར་པེཊ་དོ། ད་ལྟ་འོ་ར་གི་རིན་ཀར་པེཊ་རེད་དེ། རེཌ་ཀར་པེཊ་རེད་དེ། ག་རེ་རེད་ལྟ་འོ་ར། ད་དེ་ནས་གེ་ཊི་དེ་ནས་འཛུལ་ལ་སོང་ཡང་གེ་ཊི་དེ་ནང་ལ་ཀུན་གྱི་སྦག་སྦག་ཧེན་ཌལ་ཆེན་པོ་ར་ཐར་རོ་མ་བྱས་ནས་ཡའི་མྱངས་སུ་ད་དེ་དཀྱིལ་མ་ལ། གེ་ཊི་ཆེ་དེ་ནི་སྤེ་རོ་མ་བྱས་ནས་དོ། དེ་ན་ཨུ་ཚུགས་ཁོ་ར་རྒྱབ་ནས་འཛུལ་འགྲོ་ཡིན་པ། ཨོ་ད་ནང་ལོགས་ལ་ས་ཆ་ག་ཅིག་ཡུལ་ལྗོངས་སུ་དཔེ་ཡག་པོ་འདུག་ཁོར་ཡུག་དེ་ཚོ་དོ་དཔེ་སྙིང་རྗེ་མོ་བྱས་ར་གཙང་མ་བྱས་ར་ཨ་ནི་དཔེ་ནེ་ཅུ་རལ་བྱས་ར་དཔེ་ཡག་པོ་འདུག་ད་དེ་ཁང་པ་གང་ས་འདིར་བཞག་དོ། ཤིང་གི་ཟུར་འཇོག་དེ་འདྲ་ཡོད། ཨ་ནི་ག་ལ་བར་རྩྭ་ཁང་པ་འདྲ་བོ་བྱས། ཨ་ནི་ཁང་པ་དཔེ་དེ་ཚོ་དཔེ་སྙིང་རྗེ་མོ་བཟོས་ཤག་ད་ནང་ལོགས་དེ་ཌི་ཛའིན་དང་དེ་ཚོ་དཔེ་སྙིང་རྗེ་མོ་འདུག་དེ་ན་དོ། འདི་ར་དེ་ཁོང་ཚོ་བ་ཅིག་རི་སེབ་ཤན་རེད་ཤག་ད། རི་སེབ་ཤན་འགྲོ་ཡིན་ས་རེད་དེ་ལ། ཁྱེད་གཉིས་དེ་སྔོན་ལ་སླེབས་ཚར་པས། སླེབས་ཚར་དེ་སྔོན་ལ། ཨ་ལེ་ལེ། དེ་དེ་རེད། པི་ལེ་གྷ་རའུན་ཌི་རེད་ཤག་ད་སྤུ་གུ་རྩེད་མོ་རྩེ་ས་འདྲ་བོ་རེད་ཤག་སྤུ་གུ་རྩེད་མོ་རྩེ་ས་རེད་ཤག་ད། དེ་ནི་པ་གོ་རེད་པ་སང་། གར་ད་རྩེད་མོ་རྩེ་མེད་སྤུ་གུ་ཆུང་ཆུང་རོ་དེ། འགྲོ་འགྲོ་གཉིས་བལྟས་ལ་དེ། ཨ་ནི་འདི་ལ་ཆུ་རྐྱལ་ས་འདུག་ཨ་ནི་བསྡད་ས་དཔེ་ཡག་པོ་འདུག་དོ། ཨ་ནི་རུམ་འདྲ་བོ་ནི་ཉི་མ་གཅིག་འདྲ་བོ་ནི་ནའིཊ་གཅིག་འདྲ་བོ་བསྡད་འདྲ་བོ་ནི་ཡིན་ན་དོ། ཨ་ནི་བསྡད་ས་འདུག་རུམ་ཚང་མ་འདུག་ཨེ་ཝེ་ལེ་བལ་འདུག་དོ། ད་རུམ་ནང་ལོགས་ད་དེ་ན་འཛུལ་མེད་དེ་ན་དོ་རྗེས་ལ་སྟོན་འོང་རོ། ནི་ཁང་པ་ཚོ་དཔེ་སྙིང་རྗེ་མོ་འདུག་སུ་དོ། ནི་ད་འདི་ནང་ལོགས་ལ་ཁོང་ཚོ་རེ་སི་ཊོ་རེན་འདྲ་བོ་ཞིག་རེད་ཤག་ནི་དཔེ་སྐྱིད་མདོག་ཁ་པོ་འདུག་ཁང་པ་ཚོ་ལ་དཔེ་ཌི་ཛའིན་ཚོ་སྙིང་རྗེ་མོ་དཔེ་བཟོས་ཤག་དོ། ལྷོད་ལྷོད་འདྲ་བོ་ཅིག་བསྡད་དེ་འདྲ་རེད་ཤག་སོ་སོ་དགའ་བོ་དང་དེ་འདྲ་ཡོད་ན་ར། ནི་བསྡད་ས་དཔེ་སྐྱིད་པོ་འདུག་Very beautiful. འདི་ལམ་ཁ་ད་ད་གཡས་གཡོན་གང་ས་ད་སྨྱུག་མ་བཏབ་འདུག་ཡ། སྨྱུག་མ་གི་ནི་གྲིབ་ནག་ཡོད་འཇོག་བྱས་ནི་གཡས་གཡོན་དུ་བ་ལ་ནི་ཀོ་ཀོ་ནཊ་སྡོང་པོ་རྫུན་མ་འདྲ་བོ་ཅིག་འདུག་འོ་འདི་ཚོ་ཡོད་འཇོག་བྱས་ར་ནི་མདུན་ལ་ནི་སྤང་འདྲ་བོ་ཡོད་འཇོག་བྱས་ནི་ས་ཆ་དཔེ་སྐྱིད་པོ་འདུག་གནམ་གཤིས་དེ་འདྲ་ཉི་མ་ཚ་བོ་དེ་འདྲ་གི་དེ་འདྲ་འདི་འོག་ལ་འགྲོ་ཡ་དེ་འདྲ་དཔེ་སྐྱིད་མདོག་ཁ་པོ་འདུག་ད་འདི་ག་ལ་ཡང་བསྐྱར་གཅིག་བཟོས་ཡིན་ཟེར། ཁོང་ཚོ་ད་གོ་རོང་འདྲ་བོ་བཟོས་བཞག་འདུག་ད་འདི་ག་ལ་གཅིག་བཟོས་ཡིན་ས་རེད། ཁོང་ཚོ་ས་ཆ་དཔེ་ཡག་པོ་རག་ཤག་ད། ས་ཆ་ཆེན་པོ་བྱས་ནི་ས་ཆ་དེ་ཚོ་དཔེ་ཡག་པོ་རག་ཤག་ཨོ་ད་སུ་མོ་དང་འདི་སླེབས་སོང་། ངའི་ཌི་ཡར་དང་སུ་མོ་སླེབས་སོང་། སུ་མོ་ང་ཚོ་ལམ་ཁ་བརླག་ནས་དཀྱིལ་མ་ལ། ནས་འདྲེ་ག་འདྲ་འདུག་ས་ཆ། ཉི་མ་འདི་ཚ་འདུག་ཉི་མ་འདི་ཚ་འདུག་ ཨ་ལེ། རུམ་ལ་ས་རུམ་ལ་ས་འདི་རེད་དེ། ཨ་ལེ། རུམ་ལ་ས་འདི། ནས་རུམ་ད་དེ་དོ་བ་རེད་ཤག་དེ་ལ་རུམ་ལེན་ས་འདུག་ནས་ས་ཆ་གཞན་པ་ཅིག་འདུག་ཡང་ཁོ་ཚོ་ཕ་ཇོ་ངོ་ཅོ་ལ་རུམ་ལེན་ས་འདུག་རུམ་ཚོ་དཔེ་སྐྱིད་མདོག་ཁ་པོ་འདུག་རེད། ཨ་ནི་ཆུ་རྐྱལ་ས་འདི་རེད་ཤག་ཨ་ལེ་ལེ་ལེ། ཆུ་རྐྱལ་ས་འདི་རེད། ཨ་ལེ་ལེ། ཧོ་དུ། ཨ་འདི། बाप रे, མགྱོགས་སླེབས་སོང་ཞིག་གི། ཆུ་རྐྱལ་ས་ཆུང་ཆུང་འདྲ་བོ་རེད་ཤག་ད། གཅིག་ད་ཕིཊ་ག་ཚོད་ཡིན་ན་ཕིཊ་3་འདྲ་བོ་ཡོད་ས་རེད་ཕལ་ཆེར་ད། ནས་འདི་མཚོ་ཆུ་ཆེ་བ་དེ་འདི་རེད་ཤག་ཕིཊ་ཕལ་ཆེར་ཕིཊ་5་དང་ཕྱེད་ཀ་འདྲ་བོ་ཡོད་ས་རེད། འདི་ག་ནས་ད་ཁྱོད་ཀྱི་ལ་ད་ཉི་མ་ཡོད་ཤག་འདི་གང་ག་གི་སྐབས་མི་འདུག་ཡ། འདི་ག་ནས་དེ་རིང་མི་ཉུང་ཉུང་རེད་ཤག་ནས་དཔེ་སྐྱིད་མདོག་ཁ་འདུག་དེ་རིང་ད་མི་མང་པོ་འགྲོ་བྱེད་ར། ནས་སྐྱིད་པོ་འདུག་དེ་ལ་ད་གཞན་མ་མི་མང་པོ་ཡོད་ན་དེ་གཞན་མ་ཚོགས་འགྲོ་འདུག་ན་ཚ་དེ་གི་འདུག་གཞན་མ་དེ་འདྲ་དང་དཔེ་སྐྱིད་པོ་འདུག་དེ་རིང་མི་ཉུང་ཉུང་བྱས་དཔེ་ཡག་པོ་འདུག། དེ་རིང་སྐྱིད་པོ་བྱུང་སོང་། ཁ་ཅིག་ན་ང་རང་ཚོ་མི་སྐྱིད་པོ་ཅིག་མ་གཏོགས་གཞན་པ་རྒྱ་གར་དེ་ན་མི་འདུག་སྐྱིད་པོ་འདྲ་བྱུང་སོང་། ཆུ་ནང་རྩེད་མོ་འདྲ་བོ་རྩེ། ཨ་ནི་ཆུ་འདྲ་བོ་རྐྱལ་ཨ་འདྲ་ཕྱིན་བསྡད་བསྡད་པ་སྐྱིད་པོ་བྱུང་སོང་། དེ་རིང་ད་ཡིན་ན་གང་ཉི་མ་དེ་ཚར། གཞན་པ་ད་དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་ཕལ་ཆེར་ད་མཚམས་བཞག་འོ་བསམ་གྱི་ཡོད། ཨོ་ཁེ། ད་ང་ཚོ་དེ་ལ་ཆུ་རྐྱལ་ཚར་ཡིན། ད་དེ་ན་ཆུ་རྐྱལ་ཚར་ནས་ད་ང་ཚོ་དེ་ནས་མར་ད་སྐོར་ར་རྒྱག་འགྲོ་གི་ཡོད། ག་ནས་ཐོན་སོང་། ག་ནས་མ་ཐོན་སོང་། འདི་རུམ་རེད་ཤག་རུམ་ནས་རེད་ཤག་སྟེ་K5་རེད་ཤག K5 K4། འདི་ཚང་མ་རུམ་རེད་ཤག་ཨོ་ཁེ། ད་ང་ཚོ་འགྲོ་ཡ་ཡིན། ད་ང་ཚོ་དེ་ཚང་མ་ཚར། ཆུ་རྐྱལ་ཚར། ཚང་མ་བྱས་ཚར་ཡིན་པ། ད་དེ་འགྲོ་ཡ་རེད། ང་ཚོ་བ་གསུམ་ཡོད་རེད། ཨོ་ཁེ། བཱའི་བཱའི། མི་སྟེ་ཁ་ལག་ཟ་ག་ས་ཞིག་སླེབས་སོང་། ད་ཕ་གི་ཚུར་སླེབས་པ། ཁ་ལག་ཟ་ས་ཞིག་སླེབས་སོང་། ད་དེ་དེ་རེད། སའུ་ཐི་པ་རོ་ཊ། འདི་ལ་པན་བཙོང་ས་འདུག་ད་དེ་པན་བཙོང་དེ་རིང་རྒྱུན་རིང་པོ་ཅིག་ལ་མཐོང་སོང་གི། ཨ་ན། मीठा पान है, मीठा पान है। अच्छा, अभी आता हूँ, हाँ, खाना खा के आता हूँ। एक बना के रखना, मीठा पान। हाँ, बना के रखना, हाँ। དེ་ཞུ་དེ་གས་དེ་པུ་ར་དེ་ར་ག་དེ་རེད། ད་ཁ་ལག་སླེབས་སོང་སྟེ། ཁ་ལག་ཞིམ་མདོག་ཁ་པོ་འདུག་ཁ་ལག་ཞིམ་མདོག་ཁ་པོ་འདུག་ཨོ་ད་ཁ་ལག་ཟ་ཚར་ཡིན། ཁ་ལག་ཞིམ་པོ་ཞེ་པོ་བྱུང་སོང་། འདིར་ཁ་ལག་ག་འདྲ་བྱུང་སོང་། འདིར་ཁ་ལག་ག་འདྲ་བྱུང་སོང་། ཁ་ལག་ག་འདྲ་བྱུང་སོང་། ཨོ་ད་ལྟའི་ང་ཚོ་མར་ལམ་ཁ་ལ་ལོག་བསྡད་དུས་ཙམ་པ་ལ་ནི་རྒྱ་གར་དེར་འདི་ཅིག་ཟེར་དུས་ཆེན་འགྲོ་ཅིག་ཟེར་ཁོང་ཚོ་ད་གང་ཞིག་གླང་མགོ་ལ་དུག་ལོག་འགྲོ་ཡོད་ཅིང་དེ་ཁྲིད་འགྲོ་ད་དེ་དུས་ཆེན་ནི་འགྲོ་ཁོ་དུས་ཆེན་འགྲོ་ཅིག་ཁྱེར་ཡོད་ཟེར་རེད། ལམ་ཁ་ལ་ཐུག་སོང་། ལགས་སོ། ཨ་ནི་ད་ང་ཚོ་དེ་རིང་བི་ཌི་ཡོ་ད་ག་རང་མཚམས་བཞག་ཡིན། ཨ་ནི་ལྷན་རྒྱས་ཚང་མ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་ནེག་སི་ཊི་བི་ལོག་དང་མཇལ་ཡོང་། བཀྲ་ཤིས་བདེ་ལེགས།